ཨོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ངའི་གྲོགས་པོ་གྲོགས་མོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་བོད་རྒྱ་གར་ས་གནས་ད་མང་པོ་ཡོད་རེད་ང་རང་ཚོ། ཨོ་རྒྱ་གར་ས་གནས་ཁག་ལ་བཞུགས་མཁན་བོད་པ་ཚོ་དང་ཨ་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་བོད་པ་ཚོ་ཚང་མ་ལ་ད་ནི་གུས་པ་བསྟན་འཛིན་རྡོ་རྗེ་ནས་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་མ་ཟད་དུས་གསུམ་བདེ་ལེགས་ཞུས་ན་ཡིན། ད་རེས་སྤྱིར་བཏང་ང་དེ་ཅིག་རྣམ་པ་ཚོ་ལ་ཏོག་ཙམ་ཞུ་འདོད་ར་བྱུང་སོང་བ། ད་ཏོག་ཙམ་ཁ་སང་ནས་ངའི་རོགས་པ་དེ་འདྲ་ཁ་ཤས་ལ་ཏོག་ཙམ་བཤད་རོགས་བྱེད་བྱུང་འདུག་ཁ་སང་གནས་ཚུལ་ཏོག་ཙམ་བྱུང་འདུག་བ། ད་ང་རང་སྤྱི་འཐུས་ནང་མང་པོ་ཞིག་འགྲོ་གི་འདུག་བ། དེ་ཏོག་ཙམ་མང་པོ་ཞིག་འགྲོ་གི་འདུག་བ། དེ་འགྲོ་དུས་ཙམ་པ་ལ་ཏོག་ཙམ་ང་རང་གིས་བསམ་བློ་ཞིག་བཏང་བ་ཡིན་ན། ང་སྤྱིར་བཏང་གང་ཡིན་ཟེར་ན། ས་གནས་སྦེལ་ཀོབ་བསྡད་ཀྱི་ཡོད་རེད་བ། ཀུན་བདེ་ལེགས་སྐུ་ཞབས་བསྟན་ལགས་ཀྱི་བུ་ཡིན། ཨ་ནི་ངའི་མིང་ལ་སྤྱིར་བཏང་དེ་བསྟན་འཛིན་རྡོ་རྗེ་ལབ་ཀྱི་ཡོད་རེད་བ། ཡང་མིང་རེལ་མིང་འདྲ་བོ་དེ་བསྟན་འཛིན་རྡོ་རྗེ་རེད། ད་སྤྱིར་བཏང་གི་མི་མང་གིས་ཅིག་བཤད་ཡ་བྱེད་ར་དམག་ཁང་དང་སློབ་གྲྭ་དང་དེ་བ་ག་ས་ག་ནས་ཚང་མས་ཀྱི་ད་རྡོབ་རྡོབ་དཀར་པོ་ཟེར་ལབ་ཀྱི་རྡོབ་རྡོབ་ཟེར་ལབ་ཀྱི་རེད་བ། རྡོབ་རྡོབ་ཟེར་ན་སློབ་གྲྭ་ནས་བཏགས་པ་དེ་ཟེར་ན་ཡང་སྤྱིར་བཏང་དེ་ཁྲེབ་ར་བྱེད་ར་དེ་འདྲའི་ཐོག་ནས་མིང་བཏགས་ར་དེ་རྐུ་མ་རྒྱག་བཏགས་རྒྱུ་དེ་འདྲ་མ་རེད། ད་ཁྲེབ་ཚ་པོ་བྱུང་ཙང་དེ་འདྲའི་ཞིག་ལ་བཏགས་རྒྱུ་རེད། ཅན་ཌི་སི་ཀུལ་སློབ་གྲྭ་ཡིན། SFF། Special Frontier Force། ང་ཚོ་ཕ་གི་སློབ་གྲྭ་དང་པོ་བཙུགས་པ་རེད་བ། ཕ་གི་72ལོར་70ལོར་བཙུགས་པ་ཡིན་རྒྱུ། ད་72་73བར་དང་74བར་དུ་ང་སློབ་གྲྭ་བསྡད་པ་ཡིན་པ། དེ་ནས་ཞེ་དྲག་བསྡད་མེད། ཨ་ནི་དེ་ནས་མར་ཐོན་བྱས་དུས་སུ་དམག་མི་ལ་ཕྱིན་པ་ཡིན་པ། དམག་ཁང་ང་རང་ཚང་ལོ་དམག་མི་འོ་དུས་ཕྱིན་པ་ཡིན། འོ་དེ་འདྲ་ཞིག་ད་འདི་ཡིན་པའི་ཐོག་ནས་ངས་ད་རིང་རྣམ་པ་ཚོ་ལ་ཞུ་ཡ་ག་རེ་ཟེར་ན། ཁ་སང་ཁ་ཉིན་འདི་གནས་ཚུལ་དེ་ཞིག་འགྲོ་འདུག་གནས་ཚུལ་དེ་ཚབས་ཆེན་པོ་ཞིག་འགྲོ་བསྡད་ཤག་ང་ཚོའི་བོད་དོན་ཐོག་ལ་ཡ་ཞེས་བོད་ཀྱི་ཐོག་ལ་གནས་ཚུལ་དེ་འདྲ་ཞིག་ཚབས་ཆེན་པོ་ཞིག་འགྲོ་བསྡད་ཤག་བ། ཨ་ནི་ང་ཡི་སྤྱིར་བཏང་གི་ད་མི་དེ་མང་པོ་ཞིག་གིས་ལ་རྒྱབ་ནས་ལབ་ཀྱི་འདུག་ཁྱེད་རང་ག་རེ་གཉིད་སད་མ་སད་འདྲ་པོ་བཤད་ཀྱི་འདུག་བ། གཉིད་སད་མ་སད་སྐད་ཆ་ཁྱད་མ་རེད། སད་ད་ཡིན་པ་རེད། ཡིན་ནའི་ད་བསམ་བློ་བཏང་ཡ་ར་ད་མི་མང་པོ་ཞིག་བཤད་འདི་གཅིག་མ་བཤད་པ་ཅིག་ཁྱད་མཚར་པོ་འདུག་བསམ་གྱི་འདུག་བ། མ་ཐོན་པར་བྱས་ན། དེ་ཞིག་ནང་ལས་མ་ཐོན་པ་ཡིན་ན་དེ་ཞིག་མ་ད་ཏག་ཏག་མ་བསྡད་མཁན་འདྲ་པོ་ཞིག་འདུག་བ། མི་མང་མང་པོ་ཞིག་ཅིག་ལབ་བསྡད་འདུག་བ། ལབ་དུས་ཨ་ནི་ད་ལན་འདུག་སེ་ཐོན་པ་ཡིན་ར། ཡིན་ནའི་ད་ང་ནི་ཨེཌ་བཟོས་འདྲ་པོ་ད་ཅིག་མང་པོ་ཞིག་བཟོས་ད་ཁ་ཤས་ཀྱིས་འདི་མིང་ལ་བྲིས་འདྲ་མ་རེད་བྱས་ཤིག་ད་དེ་འདྲས་ང་རྩ་བ་ནས་ཤེས་ཀྱི་མེད་ར་བ། ཡིན་ནའི་ང་ནི་ཁ་རི་ཁ་ཐུག་ཡིན་ར་བ་ཡ། ཁ་རི་ཁ་ཐུག་ཡོད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རྣམ་པ་ཚོ་གསན་རོགས་གནང་རོགས། ད་ལྟ་དེ་འདི་སྒྲོལ་མ་ལགས་ང་ཞིག་འདུག་བ། དེ་ཡིན་ད་མོན་གྷོ་ནས་ཡིན་པ་ཞིག་ཕ་གི་ད་ང་ཚོ་མན་ཇུ་ལ་འདུག་ཟེར་ནས་ཞུ་གནང་གི་འདུག་མོ་རང་། ད་བསྡད་ས་ད་མན་ཇུ་ལ་ཁོ་རང་ན་བསྡད་ཀྱི་ཡོད་ཟེར་མ། བསྡད་ས་དེ་པན་ཇབ་བ་སི་ཏི་ཟེར་རྒྱ་གར་གྱི་གྲོང་གསེབ་དེ་ན་བསྡད་ཀྱི་ཡོད་ཟེར་དེ། ད་མན་ཇུ་ལ་ཕར་ཕྱོགས་དེ་ཟམ་པ་ཕར་ཕྱོགས་དེ་ལ་ཨ་ནི་གྲོང་གསེབ་རྒྱ་གར་གྱི་འདི་ཞིག་འདུག་བ། ད་ག་རེ་ཟེར་ཁྲོམ་ཞིག་འདུག་བ། ཁྲོམ་ཟེར་ད་ང་ཚོ་མར་ཀེཊ་ལབ་དགོས་ར་ཁྲོམ། ཨོ་ཁྲོམ་འགྲོ་སར་ཅ་ལག་ཉོ་སར་འོ་དེ་ལ་མོ་རང་ཁང་པ་ལ་བསྡད་ཡོད་ཟེར་བ། འོ་འདི་འདྲའི་བུ་མོ་ཅིག་གིས་ད་བསམ་བློ་བཏང་བས་ན། སྐད་ཆ་ཚབས་ཆེན་པོ་ཞེ་པོ་ཅིག་བཤད་འདུག་བ། འོ་ནས་བསམ་བློ་བཏང་བས་ན་ནམ་རྒྱུན་མོ་རང་ར་ཟེར་འདྲ་མ་འདྲ་ཅིག་སྐད་ཆ་ཁྱད་མཚར་སོ་སོའི་ཨིན་ཌི་བི་ཇུ་ཨལ་ཐོག་ནས་རྒྱག་རེས་རྒྱབ་ཅིག་འདྲ་མ་འདྲ་བྱེད་མ་རེད་གལ་ཡོད་མ་རེད། མི་ང་ཚོ་བོད་པ་མི་དེ་ཚོ་ཀོན་ཊེན་ཊི་བཟོ་མཁན་ཅིག་ཡུ་ཊུབ་པ་དེ་འདྲ་དང་ཀོན་ཊེན་ཊི་བཟོ་མཁན་དེ་འདྲ་གལ་མ་རེད། མོ་ནང་ལ་བླུགས་བྱས་ཀོན་ཊེན་ཊི་བཟོས་བེད་སྤྱོད་མང་པོ་བྱེད་ཀྱི་ཡོད་རེད། ད་མོས་ཀྱི་བསམ་པ་ལ་བེད་སྤྱོད་དེ་བྱེད་དགོས་འདུག་བསམ་ནས་མོས་ཡང་བསྐྱར་སྐད་ཆ་འདྲ་མ་འདྲ་བཤད་རྗེས་གང་ཅི་ཁོང་ཚོ་ལ་བྱེད་བཅུག་པ་རེད། ཡིན་ནའི་ཁོང་ཚོས་ག་བྱེད་དགོས་ཟེར་ན་མཚམས་མཚམས་མོ་ལ་སྙིང་རྗེ་འདྲ་པོ་བྱས་པེ་ཤ་བཏང་གི་ཡོད་རེད་བ། ད་བསམ་བློ་བཏང་དུས་པེ་ཤ་བཏང་བྱས་པའི་རྗེས་ལ་འདི་རྐྱང་ལང་ཤོར་འདུག་བ། རྐྱང་ལང་ག་འདྲས་ཤོར་རེད་ཟེར་ན་བསམ་བློ་བཏང་བས་ན་ཨ་ནི་ང་ཚོའི་བོད་པའི་ཁ་ཤས་ཀྱིས་མོ་གི་སྤྱིར་བཏང་གི་ཕིའུ་ཅར་ལའིཕ་དང་ཨ་ནི་ཕིའུ་ཅར་ཟེར་ན་ད་མོ་ངས་འདི་སྔོན་ལ་འགྲོ་རྒྱུ་ལའིཕ་འདྲ་པོ་འདི་འདྲའི་ག་འདྲས་ག་འདྲས་ཡིན་མེད་དང་ཨ་ནི་སྤྱིར་བཏང་ནང་ག་པར་ཡོད་མེད། ནང་མོན་གྷོ་ཡིན་པ་དང་ཨ་ནི་དེ། མན་ཇུ་རི་ལ་ག་ཞིག་སླེབས་ནས་སོ་སོའི་དེ་ལས་ཚོང་རྒྱག་ཞིག་ཏུ་སླེབས་ཏེ་སླེབས་ནས་འདི་ཚོང་ག་རེ་རྒྱག་གི་མེད་དེ་ཚང་མས་ཁ་ཤས་ཧ་གོ་གི་རེད་བ། འདི་ཚང་མས་ཧ་གོ་བའི་སྒང་ལ་ཡང་ད་དུང་མོ་དེ་ཁ་དེ་ག་འདྲས་མེད་མི་ཚང་མས་མགོ་ཚོས་ཀྱི་འདུག་བ། མོ་རང་སྤུན་ཀྱག་བུ་མོ་དེ་འདི་འདྲས་མི་འདུག་བ་ཡ། ད་མོ་རང་རེད་འདུག་བ། ད་མོ་ལ་ཐེངས་མ་གཅིག་གཉིས་ཀྱི་སྤུན་ཀྱག་བུ་མོ་དེ་གི་བསླབ་བྱ་རྒྱབ་མང་པོ་བྱས་ཚར་བ། ཡིན་ནའི། མོའི་ཀླད་པ་དེ་ད་དུང་རང་འཇགས་རེད་ད། མ་ཉན་ངེར་འདུག་བ། ཁ་ཤས་བསམ་པ་འདི་ཀྱོག་ཀྱོག་རེད་ད་མ་རེད་འདི་བཤད་ཀྱི་འདུག་བ། ཀྱོག་ཀྱོག་ཡིན་ནའི་མིན་ན་གང་ཞིག་སྐད་ཆ་འདི་འདྲའི་བཤད་སྟངས་ཤིག་བལྟས་པ་རེད་བ། ངས་དཔེ་ཚབས་ཆེན་པོ་ཞེ་པོ་ཅིག་མཐོང་སོང་ད་ལན་དངོས་གནས། ད་མོ་ལས་སློབ་གྲྭ་མོའི་སྤུ་གུ་ཞིག་འདུག་བ། འདི་ནས་སློབ་གྲྭ་ཕ་གིར་བླུགས་འདུག་བ། ཊི་སི་བི་སློབ་གྲྭ་བླུགས་འདུག་བ། བསམ་བློ་ཞིག་བཏང་དང་ཊི་སི་བི་སློབ་གྲྭ་བྱས། ད་བླུགས་ས་དེ་བོད་པའི་ནང་བླུགས་ཡོད་རེད་བ། ཊི་སི་བི་དེ་བོད་པ་རེད་བ། འོ་དེ་འདྲ་ཅིག་བྱས། འོ་ཡ། མོ་ལ་པེ་ཤ་ཡོད་ན་མ་ད་མོ་མཚམས་མཚམས་ངུ་སྐད་རེ་རྒྱག་ག་ཅིག་པེ་ཤ་ཅིག་ཅིག་ལ་ཆེ་ང་འདི་རེད་ཁ་རེད་སྣ་རེད་སྤྲོད་ཀྱི་འདི་རེད་ཤིག་དོ། ད་ཚང་མ་བཤད་མི་དགོས་བྱས་རེད་བ། དེ་འདྲའི་མོའི་འགྲོ་སྟངས་བྱས་རེད་བ། འོ་འདི་བཤད་རྒྱུ་དེ་ལས་ང་ཚོའི་བོད་པའི་མ་ནས་པེ་ཤ་བཏང་དགོས་བ། ཕྱི་རྒྱལ་ཁག་ནས་སྙིང་རྗེ་བྱས་ནས་པེ་ཤ་བཏང་ཡོང་དེ་ནས་གསུམ་ཞིག་བྱུང་འདུག་ཨ་མོ་ལ་ཡ། འོ་འདི་གཅིག་བྱས། ཨ་ནི་མ་ཟད་རེ་ཤན་ཉོ་རྒྱུ་དང་དེ་འདྲའི་ཐོག་ལས་པེ་ཤ་བྱུང་རྒྱུ་དེ་ཚོ་ཁོ་རང་ཚོ་དེ་གསལ་བཤད་བྱས་མང་པོ་བྱས་སོང་། དེ་ནས་ལ་ང་ཚོ་བསྟན་ཤིང་ནང་ལས་བྱེད་ཁོ་རང་ཚོ་མ་ལས་རང་ལས་ལ་ཐུག་བྱས་དེ་ང་ཚོའི་སྤྲད་སེམས་སྐྱེ་དམན་གཅིག་གི་སྐད་ཆ་དེ་འདྲ་བཤད་ཡོང་དུས་ཙམ་པ་ད་འུ་ཐུག་ནས་ཁོ་རང་ཚོ་མ་ཐོན་རང་དུ་བྱས་བྱས་ཨ་ནི་དེ་འདྲའི་ཁོ་རང་ཚོ་སྤྲད་བཞག་པ་དེ་ཚོ་གནས་ཚུལ་དེ་དེ་བཤད་སོང་། དཔེ་མ་སྲིད་སྡུག་ཅག་རོ། བུ་མོ་དེ་ར་སེམས་ར་དེ་ངའི་བུ་མོ་དེ། ད་སྤྲད་མཁན་དེ་འདྲས་བྱུང་བ་རེད། སྙིང་རྗེ་ཆེན་སྤྲད་རེད་བ། ད་འདི་ཕྱིན་སྤྲད་དུས་སྤྲད་མཁན་དེ་བོད་པ་རེད་མ་གཏོགས་རྒྱ་གར་མ་རེད་བ། དབྱིན་ཇི་མ་རེད་བ། ཨ་ཧྥི་རི་ཀ་མ་རེད་བ། རྒྱ་མི་མ་རེད་བ། ནེ་པ་ལི་མ་རེད་བ། འབྲུག་མ་རེད་བ། བསམ་བཏང་དང་། སྤྲད་མཁན་སུ་རེད། བོད་པ་ཅིག་ནང་པ་སངས་རྒྱས་ཅིག་ད། རྒྱལ་བ་རིན་པོ་ཆེ་དབུ་ཁྲིད་བར་ལ་བཞུགས་མཁན་མི་དེ་འདྲ་ཅིག་གིས་ད་བསམ་བློ་ཞིག་བཏང་ནས་སྙིང་རྗེ་ཞིག་སྤྲད་པ་རེད་བ། ད་དེ་སྙིང་རྗེ་དེ་ཕར་ཕྱོགས་ཧ་གོ་མ་རེད། ཨ་རག་དུང་འདྲ་མ་འདྲ་བྱེད་ཀྱི་འདུག་བ། ད་དུང་ང་ཚོ་མི་གི་ལྐུགས་པ་འདྲ་བོ་ཞིག་སྤྲད་བསྡད་ཀྱི་ཡོད་རེད་བ། བསམ་བློ་ཞིག་བཏང་ནས། ཨ་ནི་འདི་ག་ལ་ཁ་ཤས་ད་འདི་ག་ལ་གང་ཡིན་ཟེར་ན་སྐད་ཆ་ག་རེ་བཤད་ཟེར་ན་བོད་པ་ལ་སྐད་ཆ་དེ་འདྲའི་སྡུག་ཅག་བཤད་བཤད་ངས་འདི་ཉན་པའི་རྗེས་ལ་མོ་རང་བཤད་རྒྱུ་དེ་དཔེ་མ་སྲིད་ཚབས་ཆེན་པོ་སྡུག་ཅག་ཡ་ཡོད་ཚད་དུ་རྒྱས་པ་དེ་འདྲ་རེད་ད། དེ་མ་ཆོག་ཟེར་ཡ་ད། བྷན་ཀི་ལེ་རི་ལ་ཡ་ད། དེ་ག་རེ་དེ་སྐད་ཆ་དེ་ཚོ། བོད་པ་ས་ཆ་བསྡད་མེད་སྤྲང་པོ་རྒྱ་གར་ས་ཆ་དང་པོ་དཔེ་རྫིག་པོ་ར་བྱེད་ཀྱི་འདུག་ཟེར་ཡ་དེ་འདྲ། साला रिफ्यूजी अपना जगह पे नहीं बैठ सकते ལབ་དུས་སྐད་ཆ་དེ་བཤད་ཀྱི་འདུག་དེ་ག་རེ་བྱས་བཤད་ཀྱི་ཡོད་རེད་འདུག་སྐད་ཆ། མོ་རང་ག་རེ་རི་ཕུ་ཇི་མ་རེད་པས། མོ་རྒྱ་གར་ཕྲུ་གུ་རེད་པས། ཨ་ལ་མོ་རང་གཙང་མ་ཞིག་མི་འདུག་བསམ་བློ་ཡག་པོ་ཞིག་བཏང་དེ་ཡ། བསམ་བློ་བཏང་དེ་ཨ་མ་བོད་པ་ཡིན་ན་པ་ཕ་རྒྱ་གར་འདུག་གདོང་ཁོ་རང་ཧ་གོ་འདུག་ད་འདི་འདྲའི་གདོང་ཡོད་མཁན་ཅིག་གིས་ཧ་གོ་གོ་ལ་ད་དུང་འདི་ཚོ་ལ་སྙིང་རྗེ་བཏང་ནས་རོགས་པ་བྱེད་ཀྱི་ཡོད་རེད་པ། ད་འདི་འདྲའི་ལམ་ཡོད་རེད། རྒྱལ་ཁབ་ལ་ཁ་བཏང་གི་འདི་འདྲ་ཡོད་རེད། འདིས་ང་ད་ལྟ་བསྡད་ཐུབ་མ་སོང་བ། སྤྱིར་བཏང་མོ་རང་འདྲ་མ་རེད། ཁོ་རང་ཚོ་རྒྱ་རི་རྒྱབ་ཁ་བཏང་ག་རེ་ཡིན་ནའི་ཚོགས་པོ་ཞུ་འདི་འདྲ་བཤད་ཀྱི་འདུག་བ། གཟིགས་དགོས་རེད། རྣམ་པ་ཚང་མ་གིས། ད་བཀའ་དྲིན་བཟོ་མཁན་དེ་ཚོ་དཔེ་མ་སྲིད་དགའ་གི་རེད། ཁོང་ཚོ་བཀའ་དྲིན་ལ་དགའ་གི་རེད། ཁོ་རང་ཚོ་ནང་ལོགས་སླེབས་རེད་བ། ནི་སྐད་ཆ་འདྲ་མ་རེད། རྒྱ་རི་རྒྱབ་ཕར་ཕྱོགས་དང་རྒྱ་རི་རྒྱབ་ཕྱོགས་རེད་བ། སོ་སོ་ལྟད་མོ་བལྟས་བསྡད་ན་སྐྱིད་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་སོ་སོ་བཀའ་དྲིན་ཕར་འགྲོ་གི་རེད། མི་ཕར་ཕྱོགས་བད་ནམ་ཆགས་འགྲོ་གི་རེད། ཡིན་ནའི་བསམ་བློ་རྒྱ་ཆེན་པོ་ཞིག་བཏང་ན་སོ་སོ་བཀའ་དྲིན་དེ་ཚོགས་པོ་ཆགས་ཀྱི་རེད་ད། མི་མང་པོ་ཅིག་རྒྱབ་ལོགས་བཏང་མི་བ་ལ་བསྡད་དེ་ང་ལྟ་ངན་བྱོས་ན་འདི་ཚོ་བསམ་གྱི་རེད་བ་ཡ། ག་རེ་བྱས་ནས་ལྟ་གི་རེད་ཟེར་ཡ། མོས་རྒྱ་རི་རྒྱག་བཅུག་འདུག་ཁོ་རང་རྒྱ་རི་རྒྱག་མོ་ལྟད་མོ་ལྟ་བསྡད་འདུག It means མོ་ལ་བཀའ་དྲིན་འདྲ་འགྲོ་བ་ད། ག་ཚོད་ཆུ་ཚོད་གཅིག་གཉིས་ག་ཚོད་ག་ཚོད་འདི་ག་ཚོད་ཀྱི་མང་ང་དཔེ་ཤ་ར་བོ་ར། འོ་འདི་འདྲའི་ཅིག་གི་བསམ་ཤེས་དྲན་ཅིག་ཁ་ཅིག་གི་འདི་འདྲའི་རྒྱག་རྒྱག་བྱས་ན་བེད་སྤྱོད་བྱེད་ཀྱི་འདུག་བ། དེ་ཡག་པོ་ཞེ་དྲག་མ་རེད་བསམ་བཏང་བ་མེད། ད་ངའི་བསམ་བློ་འདི་སྐད་ཆ་བཤད་རྒྱུ་དེ་ཡུ་ཊུབ་པ་སུས་བྱུང་སུ་ལ་ཕོག་པ་ཡིན་ན་དགོངས་དག་ཐུགས་བདེན་ཞུ་ཡ་རེད་བ། ཨ་ལ་དང་པོ་བསམ་བློ་ཞིག་བཏང་བ་འདི་འདྲའི་རྩ་བ་ནས་མ་བླུག་རོགས་བྱེད། དེ་དཔེ་མ་སྲིད་སྡུག་ཅག་བོད་པའི་གི་འདི་བོད་པ་མི་ཡིན་པའི་ག་ལ་བོད་ལ་ཁ་བཏང་ཞེ་དུ་བསམ་པ་ལ་དཔེ་མ་སྲིད་ཚབས་ཆེན་པོ་རེད། ད་མོ་ནམ་རྒྱུན་མོ་རང་གི་ག་རེ་བྱེད་ཀྱི་ནས་ཁྱད་པར་ཡོད་མ་རེད། ད་ད་ལན་འདི་ལ་མོ་ཚབས་ཆེན་པོ་ཞེ་པོ་ཅིག་ག་ཆུམ་རྒྱག་སླེབས་པ་ད་དུང་ང་ར་སི་དུས་སྐད་ཆ་དེ་འདྲ་ཆགས་ཤེས་མ་རེད་མ་རེད། དེ་དྲང་པོ་འདི་ང་ཚོའི་མི་གི་བསམ་ཚུལ་འདི་ག་ལ་བཞག་བྱས་དྲན་ཡ་ཅིག་མོ་ར་སི་ཆ་སྐྱོར་ལ་རྩ་བ་ནས་མ་རེད། མོའི་སེམས་པ་དེ་ལ་བསྙད་ནས་འདི་འདྲ་བཤད་ཡ་གི་ཅིག་འཐབ་རྩོད་ཡོད་རེད། མོ་རང་འདི་ག་ལ་བཤད་ཡ་གི་ཅིག་ཡོད་རེད། བཤད་དགོས་བསམ་ནས་འདི་ངས་ཏིས་བིད་ཅིག་བཤད་པ་ནི་མི་གི་བསམ་ཚུལ་ལ་ང་ར་སི་ནས་བཤད་ཀྱི་ཡོད་རེད་བསམ་ནས་མི་གི་དགོངས་དག་ཐུགས་བདེན་འགྲིག་གི་རེད་བསམ་ཡ་ཆོད་ར། དེ་མ་རེད་ད། དེ་ང་ཚོ་ནོར་རེད་ད། དེ་ང་རང་ཚོ་ཆེ་འབྲིང་བཟོ་ག་ད་ང་རང་ཚོ་མི་གི་བསམ་ཚུལ་སྙིང་རྗེ་ལྟ་ཡ་དེ་ནོར་རེད་ད། མོ་རང་སེམས་ན་ཚ་སྟོན་ད། བོད་པ་ཚོ་སྐྱག་པ་སྤྲད་དགོས་བསམ་ནས་མོས་འདི་འདྲའི་བསམ་བློ་ཞིག་འཁྱེར་བྱས་མོས་འདི་ལས་བོད་པ་ལབ་དགོས་དོན་ཚན་བན་ཀི་ལབ་ར་ལས་མ་ཅོ་ཏའི། साला अपने जगह में बैठ नहीं सकता, यहाँ पर किस लिए आ रहा है? ना सिटीजन है, क्या है? འོ་འདི་ཤེས་དགོས། ད་མོ་ར་སི་ཊི་ཛན་ཡིན་པའི་ཁུལ་རེད། མོས་གདོང་པ་རྒྱ་གར་ཁྱེར་ནས་མོས་གི་སི་ཊི་ཛན་ཡིན་པའི་ཁྱབ་དགོས་རེད་མོ་ལ་ཨ། ཡང་མེད་ན་མོ་གི་གདེང་ཚོད་ལེན་གྱི་ཡོད་ར། མོ་ར་གདོང་རྒྱ་གར་ར་བ་བྱས། འདི་ག་ལ་མོས་གི་པ་ཕ་དེ་རྒྱ་གར་བ་ཨ་མ་བོད་པ་ཡིན་པ་ནས། ཨོ། ད་ང་ཚོ་ཕ་དེ་ཡ་བརྩི་གི་རེད་བ། ཨ་མ་བོད་པ་ཡིན་པས་ན་གལ་བརྩི་གི་མ་རེད། ད་ཕ་དེ་བརྩི་གི་རེད། ད་ཕ་དེ་བཟོས་ནས་ཁོ་རང་རྒྱ་གར་འདྲ་བོ་དོན་འདུག་བ། བོད་པ་འདྲ་བོ་འདུག་བས་བསམ་བློ་བཏང་ད། ང་ཚོ་བོད་པའི་ལབ་ད་ར་མ་ལུག་ལབ་ཀྱི་འདུག་བ། ར་མ་ལུག་འདི་གི་ར་མ་ལུག་ལབ་གི་མ་རེད། གཞན་ར་མ་ལུག་ཁ་ཤས་ལབ་པ་རེད། ར་མ་ལུག་ཁ་ཤས་མགོ་ཚོས་མི་འདུག་ར་མ་ལུག་ཟེར་ན་ད་མི་ཚ་ཚིག་ཇག་བརྒྱབ་ན་གང་ཅི་བོད་པ་དང་ད་འདྲེས་ཏེ་ཡོད་འདུག་ལབ་གོ་ར། ཨིན་ཇི་འདྲེས་རྒྱུ་ཡིན་ན་རེད། རྒྱ་གར་འདྲེས་རྒྱུ་ཡིན་ན་རེད། ནེ་པ་ལི་འདྲེས་རྒྱུ་ཡིན་ན་རེད། འབྲུག་འདྲེས་རྒྱུ་ཡིན་ན་ག་རེ་འདྲེས་རྒྱུ་ཡིན་ན་ཚང་མ་ད་གང་ཅི་འདི་ལ་ར་མ་ལུག་ལབ་གོ་ར། བསམ་བློ་བཏང་པས་ན། ཁ་ཤས་གང་ཅི་ར་མ་ལུག་མགོ་ཚོས་མི་འདུག་ར་མ་ལུག་འདི་འདྲས་ལ་ད་ང་རང་ཚོ་བོད་པའི་ཚིག་ཇག་བཟོས་པ་རེད་མ་གཏོགས་གཞན་བོད་པའི་ཚིག་ལ་འདི་འདྲས་ཡོད་མ་རེད། ར་མ་ལུག་ཟེར་ཡ་ཡོད་མ་རེད། ད་སོ་སོ་གིས་བཟོས་ཡོད་ར། སྐད་ཆ་གིས་བཟོས་བཞག་ཡོད་ར། བོད་པ་བཟོས་ལ་འདི་འདྲའི་ཀླད་པ་ངན་པ་རེད་ད། ཡིན་ནའི་འདི་ནང་བཞིན་གྱི་རྒྱལ་ཁབ་སྲུང་སྐྱོབ་བྱས་ལ་ཀླད་པ་འདི་བེད་སྤྱོད་བྱས་པ་ན་ག་ཚོད་ཆགས་ཀྱི་རེད། འོ་དེ་འདྲ་བྱེད་ཐུབ་མ་རེད་བོད་པས་ཡང་། འོ་གཅིག་གིས་གཅིག་གནོད་སྐྱེལ་དང་སེར་སྣ་བྱས་ཏེ་ཨང་ཀི་དང་པོར་དང་། འོ་དེ་ནང་བཞིན་ད་ལྟ་འདི་གི་བུ་མོ་འདི་གི་སྐད་ཆ་བཤད་རྒྱུ་འདི་ལ་ང་ཚོས་སྤྱིར་བཏང་རྒྱབ་སྐྱོར་བྱེད་དགོས་ཁྱོན་ནས་ཆགས་ཀྱི་མ་རེད་ད། ཡ་ཡོད་དཔེ་འདུག་ཅེ། གལ་སྲིད་མོས་ཀྱི་ད་ལྟ་གི་ད་ལྟ་ཁ་བཏང་རྒྱུ་དེ་རྒྱལ་ཁབ་ལ་ཁ་བཏང་བ་དེ་ཊི་བེཊ་མ་ཅོ་ཟེར་དེ་བོད་ལ་སྐྱག་པ་ཟ་ལ་སྐད་ཆ་བཤད་པ་མོས། བན་ཅོད་ལ་ནི་ད་ག་ནི་སྐད་ཁ་ག་འདྲ་ཚོགས་པོ་འདུག་སྲིད་དང་ནི་ང་ཚོ་བཤད་དགོས་ཡ་མི་འདུག་ཨ། དེ་འདྲའི་ཁ་ཚོགས་པོ་ཅིག་བཤད་བཤད་དུས་ཙམ་པ་ལ་དེ་འདྲའི་ལས་ད་དུང་ང་ཚོས་རོགས་པ་བྱེད་སྙིང་རྗེ་བྱེད་བསམ་བཏང་མིན་ན་ད་ལྟ་ཀྲོ་རེན་ཀྲོ་ལ་ཅིག་དོ་ཁོས་ཞུ་ཤ་ཞིག་དང་མི་འདུག་ཨ་རེ་རྒྱུ་སྐམ་ཚར་ཞིག་འདུག་ཨ། མ་སྤྲད་ཤེས་ཡ་ད་ཚ་རེད། བོད་མི་གཅིག་པ་རེད་ཡ། ད་ཤེས་རྒྱུ་ད་སྙིང་རྗེ་སྤྲད་ཤེས་མོ་ཅི་ད་ནི་སྐྱོ་པོ་ཅིག་རེད་འདུག་ཨ་ཅེ། སྐྱོ་པོ་ཡིན་པ་ན་མོ་ར་བསམ་བཏང་བ་རེད། ལོ་ཆུང་ཆུང་མ་རེད་ད། ལོ་13 14་དེ་མི་སྤུ་གུ་དེ་འདྲ་མ་རེད་ད། ས་ལོ་ཡ་38་ཟེར་རྒྱུ་དེ་འདྲ་རེད། ད་དུང་ང་ལོ་ཆུང་ཆུང་ག་རེ་ལོ་ཆུང་ཆུང་། གཟུགས་པོ་ནི་གླང་གོག་འདྲ་པོ་ཞིག་ཁྱེར་ཤག་འོ་ཁ་དེ་ནི་རྦད་ད་འདི་འདྲ་པོ་ཞིག་ཁྱེར་ཤག་ག་རེ་ཟ། ནེ་ཙོ་ཁ་འདྲ་པོ་ཞིག་ཁྱེར་ཤག་ཅིག་བཤད་ཀྱི་འདུག་ག་འདྲ་བཤད་ཀྱི་འདུག་ཧ་གོ་བྱེད་ད། འོ་ཁྱེད་རང་ཚོ་བྱེད་ཀྱི་དེ་ནི་སོ་སོ་ཀོན་ཊེན་ཊི་བཟོ་ཡ་ལ་མོ་གི་བྱེད་སྟངས་ཁྱེད་ཚོ་དེ་ཆེ་ཆུང་ཀོན་ཊེན་ཊི་བཟོ་ཡ་ལ་འདི་གི་མོ་ལ་རྒྱབ་སྐྱོར་བྱེད་ནི་མོ་ལ་ད་མ་ཕ་སྤྲད་པ་རེད་ཟེར། ག་འདྲས་མ་ཕ་སྤྲད་པ་རེད། སྐད་ཆ་འདི་འདྲ་ཚབས་ཆེན་པོ་བཤད་ཡིན་དུས་ཙམ་པ་ལ་བོད་དོན་ཐོག་ལ་ཡ་ཚབས་ཆེན་པོ་བཤད། རྒྱལ་ཁབ་ཐོག་ལ་སྐད་ཆ་འདི་འདྲ་ཚབས་ཆེན་པོ་ལབ་དུས་ཙམ་པ་ལ་ག་འདྲས་མ་ཕ་སྤྲད་པ་ལབ་དགོས་ཡོད། ཁྱེད་རང་འདི་མཉམ་དུ་ཀམ་པ་ཡི་ཡིན་གྱི་རེད་བ་ཡ། འོ་འདི་བཤད་མཁན་གཅིག་གཉིས་འདུག་བ། འོ་འདི་བུ་མོ་མཉམ་དུ་འདི་ཡིན་གྱི་རེད་བ། ཆ་སྒྲིག་ཡིན་གྱི་རེད་བ། ག་རེ་བཤད་ཐུབ་རེད། ཡག་པོ་མ་རེད་འདི་རྩ་བ་ནས་ཧའོ་སེ། ད་ལན་འདི་ལ་གང་བྱས་བཟོ་ལྟ་བཟོས་མ་ཐུབ་ཡིན་པ་ན། རྗེས་མ་འདི་འདྲ་10་ཐོན་གྱི་རེད་ད། ད་ལྟ་གཅིག་ཐོན་སོང་བ། རྗེས་མ་ཡང་10་ཐོན་གྱི་རེད། ཨ་ནི་ག་འདྲས་བཀག་གི་མེད་ང་ཚོ། ང་ཚོ་བོད་ལ་མི་འབོར་ག་རེ་ཡོད་གལ་མེད་བ། ས་ཡ་6་ལྷག་ཙམ་ཡོད་རེད། འོ་འདི་འདྲས་ག་ད་འདི་ནང་བཞིན་10་སྡུག་ཅག་ཞིག་ཐོན་པ་ཡིན་ན། སུས་འགན་ལེན་གྱི་རེད། ད་ལྟ་ཁྱེད་རང་ཚོ་གི་ད་མོ་ལ་སཔོར་ཊི་བྱེད་མཁན་དེ་ཁྱེད་རང་ཚོ་འགན་ལེན་གྱི་རེད་པས། དེ་ཚོ་འགན་ལེན་ཐུབ་པའི་ཁྱེད་རང་ཚོ་ནུས་པ་ཡོད་པས། ཁྱོད་ནི་ནུས་པ་གཅིག་གང་མེད་པ་གཅིག་ག་ལ་ཕར་ཕྱོགས་སྐད་ཆ་དེ་བཤད་རྒྱུ་དང་སྐད་ཆ་འདི་འདྲ་ཚབས་ཆེན་པོ་ཞིག་ད་དུང་དཀོན་མཆོག་ང་ཚོ་བོད་མི་ཚང་མས་ཀྱི་དེ་མོ་ལ་བའི་ཀོཊ་བྱེད་མ་རེད། མོ་ལ་མ་ཕ་སྤྲད་ཤིག་ལབ་ཡིན། ག་རེ་མ་ཕ་སྤྲད་དགོས་རེད། ག་དུས་ནས་མོ་འདི་བྱེད་དོ། མོ་མོ་ཟེར་མོ་མོ་མ་ཁྲིམས་འདི་འདྲ་ཅིག་བྱུང་པ་ཡིན་ན་ཟེར་ལྷག་བཞག་ལབ་དུས་ཙམ་པ་ལ་ད་ཁོ་ཚོ་ཀོན་ཊེན་ཊི་ནང་སྐད་བཤད་དེ་མོ་མོ་ལྷག་བཞག་ལབ་ཙམ་པ་སྙིང་རྗེ་བྱས་ན་ཁ་ཤས་ཀྱིས་མོ་མོ་ཁྱེད་རང་ཚོ་སྤང་སྐྱོ་པོ་འདུག་སྤྲད་ཤོག་པེ་ཤ་ངས་བཏང་དགོས་ཟེར་དོ། འདི་འདྲ་ཞིག་ངས་དེ་བཅར་འདྲི་ནང་གོ་སོང་ད། དེ་སུ་རེད་ཟེར་ན་སུད་སི་ནས་ཨ་ཅག་འཕྲིན་ལས་ལགས་ངས་འདུག་མོ་རང་འདི་ཡུ་ཊུབ་འདུག་མོ་རང་གིས་འདི་འདྲ་ཅིག་བསམ་ཤེས་དྲན་བྱས་སྙིང་རྗེ་བྱས་བྱས་མོ་ལ་འདི་འདྲ་བྱེད་ཀྱི་འདུག་ད་འདི་འདྲ་བྱེད་མཁན་དེ་སུ་རེད། པེ་ཤ་འདི་དེ་ཡ་མ་འདི་བྱས་རོགས་པ་བྱས་ནས་མོ་མོ་འདི་ཚོ་བ་ཉོས་རོགས་བྱས་སྤྲང་པོ་ལ་སྤྲད་ལབ་ཨ་ནི་པེ་ཤ་དེ་མོ་རང་ཡ་ནས་མ་བཏང་བྱས་ཏེ་བྱེད་མཁན་དེ་འཕྲིན་ལས་རེད་བ། ད་ལྟ་འདི་མ་ཟད་ད་ལྟ་སྐྱེ་དམན་བཞི་ལྔ་ཞིག་ཏུ་རོགས་པ་གནང་མཁན་ཞིག་རེ་ཤན་སྤྲད་ནས་པེ་ཤ་སྒོར་མོ་5000་ཚར་སོང་། ད་ལྟ་འདི་ག་ལ་མོ་གིས་ང་ཅིབ་སི་ཉོ་གི་འདྲ་བོ་འདི་འདྲ་སྐད་ཆ་འདི་འདྲ་བཤད་བྱས། རེ་ཤན་ཉོས་ཚར་ལ་དེ་ཡང་ཟ་ཡ་ཅིབ་སི་དགོས་འདུག་འདྲ་བོ་འདི་འདྲ་སྐད་ཆ་འདི་འདྲ་བཤད། འདི་འདྲའི་རྗེས་ལན་པེ་ཤ་ག་ཚོད་གང་ཅི་6000་གང་ཅི་གི་མི་རེ་ཤན་དེ་འདི་འདྲ་ཐོག་ལ་ལེན་བཤད་ད། ཕ་ནི་བསྐུར་དོ། འདི་བསྐུར་མཁན་སུ་རེད། བོད་པ་རེད་བ། མོ་རང་སྤུ་གུ་དེ་སློབ་གྲྭ་ལ་བཅོལ། ཊི་སི་བི་སློབ་གྲྭ་བཅོལ། འདི་སློབ་གྲྭ་བཅོལ་ས་དེ་ག་རེ། བོད་པ་རེད་བ། བོད་པ་མ་རེད། འོ་དེ་རོ། མོ་ལ་ད་ལྟ་འདི་ཀོན་ཊེན་ཊི་སྤྲད་དེ་ང་ཅི་ར་ཡ་མ་མོ་རང་གི་ཡུ་ཊུབ་མང་པོ་བཟོས་ད་སྐད་ཆ་བཤད་མཁན་ཤུགས་ཆེ་པོ་ར་སུ་རེད། ཡ་མ་ཆོབ་ལ་འདི་ང་སུ་རེད། བོད་པ་རེད་བ། བྱེད་མཁན་པུ་ར་བོད་པ་རེད། མོ་ལ་སྲུང་སྐྱོབ་བྱེད་མཁན་པུ་ར་བོད་པ་རེད། སྤྲད་མཁན་པུ་ར་བོད་པ་རེད། དེ་འདྲས་ཀྱི་སྤྲད་མཁན་བོད་པ་ཡིན་པ་དེ་ཚོ་བོད་པ་ལ་སྐྱག་པ་དྲི་བར་ད་མོས། བོད་མི་ཡོངས་སུ་གྱུར་པ་ལ་སྐྱག་པ་དྲི་བར་ད་རང་བཙན་ལ་སྐྱག་པ་དྲི་བར། དེ་འདྲའི་སྐད་ཆ་ཚོ་པོ་ཞིག་རང་བཙན་ལ་སྐྱག་པ་དྲི་དུས་དཀོན་མཆོག་གསུམ་རྒྱལ་བ་རིན་པོ་ཆེ་ང་ཚོ་གི་སྲུང་སྐྱོབ་བྱེད་མཁན་ཡོད་ན་མེད་ན་ཁོང་དང་ཁོང་ལ་སྐྱག་པ་སྤྲད་པ་དང་ཁྱད་ཆེ་བོ་མ་རེད་ད། དེ་ཁྱེད་རང་ཧ་གོ་སོང་། འདི་ང་ཚོ་མི་མང་པུ་ར་བསམ་ཚུལ་ཧ་གོ་བ་བྱེད་དགོས་ད། དེ་འདྲའི་རྒྱལ་ཁབ་ལ་བྱས་ཏེ་རྒྱལ་ཁབ་དེ་སྲུང་སྐྱོབ་སུས་གནང་དགོས་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་གནང་དགོས་རེད་བ། ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོ་ཁོང་གིས་གནང་དགོས་རེད་བ། ཁོང་གིས་དཀོན་མཆོག་གསུམ་རྒྱལ་པོ་ཚང་མ་ལ་ཁོང་ཡར་བཞེངས་བྱས་དེ་འདྲའི་ཕྱག་ཐལ་མོ་སྦྱར་ནས་གོམ་པ་ནང་ན་སྤོས་ནས་ཕེབས་དགོས་རེད་ད། ངའི་མི་ཡག་པོ་ཡོད། མི་བཟང་པོ་ཡོད། ངའི་མི་ལ་རོགས་པ་བྱེད་རོགས་བྱེད། ད་དེ་འདྲ་ཅིག་སྐད་ཆ་འདི་འདྲ་བཤད་ཡོང་དུས་ཙམ་པ་ལ་མི་གི་ཕ་ཆོས་ད་ཡུ་ཊུབ་དེ་ག་ས་ག་འགྲོ་ར་དེ་འདྲ་ཅིག་གོ་ཡོང་དུས་འདི་ལ་གསལ་བཤད་བྱེད་རོགས་བྱེད་ལབ་དུས། ཁོ་ཚོས་བོད་སྐད་མ་ཤེས་མཁན་དེ་འདྲ་གི་སར་སླེབས་ཡོད་ན་དེ་འདྲའི་བོད་པ་ཅིག་ལ་གསལ་བཤད་བྱེད་རོགས་སྐད་ཆ་དེ་འདྲ་ཐོན་པ་ཡིན་ན་ག་ཚོད་ཅིག་ཧང་སང་གི་རེད་ད། སོ་སོའི་མི་རིགས་མི་འདི་གིས་སོ་སོ་རྒྱལ་ཁབ་ཁོ་ལ་སྐྱག་པ་སྤྲད་ཀྱི་འདུག་བ། དེ་འདྲའི་སྡུག་ཅག་ལབ་ཀྱི་འདུག་བ། ད་མ་ཟད་ཐབས་སྐྱོ་པོ་རེད་ད་དཀོན་མཆོག་གསུམ། བུ་མོ་རང་བྱེད་སྟངས་དེ་ཡ་ཡོད་སྐྱོ་པོ་རེད་དཀོན་མཆོག་གསུམ། ཁྱེད་རང་ད་བ་ས་བསྒྲགས་སྒང་སླེབས་ཡ་ཡིན་པ་རེད། སྐད་ཆ་བཤད་མ་དགོས་རེད། ད་ལྟ་ཁྱེད་རང་ཨོ་སི་འགྲོ་གི་འདུག་བསམ་སྟེ་པ་རུ་གི་སྐད་ཆ་འདི་འདྲ་བཤད་ནས་དཔེ་མ་ཟད་ཐབས་སྐྱོ་པོ་ཞུ་བཤད་པ་ཁྱེད་རང་། ད་འདི་བཤད་ཚར་བའི་རྗེས་ལ་མ་ཧྥ་སློང་ཡ་བྱེད་རོགས་ཚར་ཚར་རེད། མདའ་མ་སོང་རྒྱབ་ཡིན་ན། སྦག་ནས་མདའ་བརྒྱུད་ནས་རྒྱབ་ཡིན་ན་མདའ་འདི་ཕར་འགྲོ་ཚར་ན་མདའ་འདི་རི་ཊརན་ཚུར་སླེབས་ཡོད་རེད། ཚུར་ཡང་བསྐྱར་ཚུར་ལོག་ཡ་ཡོད་རེད། ལོག་ཡ་ཡོད་མ་རེད། ཕྱིན་ཚར་ཚར་བ་ར། ཕ་གི་ཟུག་ཚར་བ་ར། ཚུར་རང་འཇགས་ག་འདྲས་སླེབས་ཡོད་སླེབས་ཐུབ་མ་རེད་བ། འོ་འདི་ནང་བཞིན་རེད། ཁྱེད་རང་སྐད་ཆ་དེ་འགྲོ་ཚར་བའི་རྗེས་ལ་ང་དགོངས་དག་ཟེར་ཏེ་སྐད་ཆ་དེ་རྫུན་མ་རེད། ད་ཁྱེད་རང་ཁྲམ་པ་བཤད་རྒྱུ་རེད་སྐད་ཆ་དེ་ཚོ། འོ་ན་དཔེ་མ་སྲིད་ཐབས་སྡུག་ཅག་རེད། ཁྱེད་རང་ཡིད་བཞིན་ནོར་བུ་ཚེ་སྡུག་ཅག་དེ་འདྲའི་གི་ཁ་ཚོ་པོ་དེ་འདྲ་ག་འདྲས་རེད་ཁྱེད་རང་དཀོན་མཆོག་གསུམ། སོ་སོའི་ནང་མི་དང་སོ་སོའི་སྤུན་ཀྱག་བུ་མོ་ཞིག་དང་འདི་ལས་ངོ་ཚ་གི་མི་འདུག་བསམ་བློ་བཏང་ནས་ཁྱེད་རང་སྤུན་ཀྱག་བུ་མོ་དེ་ཡག་པོ་ཞིག་འདུག་ད་ཁྱེད་རང་སྤུན་ཀྱག་བུ་མོ་དེ་གི་དཀོན་མཆོག་བསླབ་བྱ་རྒྱབ་ཞིབ་ཞིབ་དེ་མོ་རང་ཏག་ཏག་མོ་རང་འགྲོ་ཐུབ་འདུག་མོ་རང་ཀོན་ཊེན་ཊི་བཟོ་འདུག་ཁྱེད་རང་ཚོས་མོས་བཟོ་འདུག་མོ་རང་ཡུ་ཊུབ་པ་བྱས་ཡོད་ག་འདྲས་སྐད་ཆ་བཤད་སྟངས་ག་འདྲས་འདུག་སྤུ་གུ་པ་ར་ལས་མཁས་པ་དེ་འདྲས་ཞིག་འདུག་བ། གང་བྱས་ནང་མི་ཞིག་ན་སྤུ་གུ་བཞི་ལྔ་ཡོད་ནས་ཁྱད་པར་འདུག་བ། ཁོང་ཚོ་སེམས་ཁག་ཁག་རེད་བ། བྱེད་སྟངས་ག་རེ་ཡིན་ནས། འོ་འདི་འདྲ་ཡོད་དུས་ཙམ་པ་ལ་ཁྱེད་རང་གི་སྤུན་ཀྱག་བུ་མོ་དེར་ལྟ་དང་ག་འདྲ་འདུག་ཁྱོད་ཁ་ག་འདྲ་འདུག་ཡ་ཡོད་སྡུག་ཅག་རེད། ཁྱེད་རང་དཔེ་ཚབས་ཆེན་པོ་སྐད་ཆ་བཤད་ཚར། ད་ཁོང་ཚོ་བོད་པའི་ནང་ལ་ཁ་ལག་ཟ། བོད་པའི་ཆས་གོས་བྱེད། ཚང་མ་བྱེད་རྒྱུ་འདི་ནང་ལས་ད་དུང་ཁྱོད་འདི་ན་རྒྱགས་པ་བཏང་གི་འདུག་བ། ད་དུང་ཁ་ཤས་ཤིག་གིས་སཔོར་ཊི་འདྲ་སྤྲད་ག་བྱེད་དོ། བྱབ་ཆུང་མཐོང་དུས་ངས་སཔོར་ཊི་སྤྲད་མཁན་ཁོ་རང་མི་ཆོར་བ་འདི། ཁོ་རང་ཚོ་འདི། སོ་སོ་ཡུ་ཊུབ་ཡོད་ཟེར་གྱི་སྐད་ཆ་བཤད་འདི་སྟོན་ག་བྱེད་དོ། གཅིག་ཊོ་རོན་ཊོ་ལ་གཅིག་འདུག་གཅིག་ཨ་རི་ལ་གཅིག་འདུག་ཨོ། གཅིག་ཡང་ཨ་ཅག་གཅིག་གིས་གཅིག་ལབ་ཀྱི་འདུག་ཨོ། མོ་ར་བཟི་ནས་བཤད་ཀྱི་ཡོད་རེད། ར་བཟི་ནས་ག་རེ་བཤད། ག་འདྲ་བཤད་པ་ར་བཟི་ནས། ར་བཟི་ཡས་ཀྱི་ཆ་ཤས་དེ་ངས་སྟོན་ཤོར་རེད། དེ་བིར་ཅིག་ངས་གཟིགས་ག་ཅིག་ངས་སྐད་ཆ་དེ་སྟོན་དགོས་བསམ་ནས་མོའི་བསམ་བློ་ཀླད་པ་འདི་ཡོད་ས་རྐྱེན་གྱིས་ང་ཚོ་ལྐུགས་པ་བཟོ་གི་རེད། ང་རང་ཚོ་མི་དེ་ཚོ། ཡུ་ཊུབ་པ་ནས་སྐད་ཆ་དེ་འདྲ་བཤད་ཀྱི་དེ་ཁོ་རང་བྱབ་ཆུང་ཆགས་བསྡད་འདུག་བ། མོས་ཀྱི་འདི་ཧ་གོ་མི་འདུག་འགྲོ་སྟངས་དེ། འགྲོ་སྟངས་འདི་འདྲ་ཧ་མ་གོ་དེ་ག་ཅི་བཟོས་འདུག་མོས་ཡུ་ཊུབ་ཚོ་ཆུ་སོ་སོ་ལ་ཀོན་ཊེན་ཊི་ཅིག་རག་གོ་ར་འདི་ཡིན་གྱི་རེད་བ། འོ་འདི་འདྲའི་ཀོན་ཊེན་ཊི་རག་ཡས་ཀྱི་འདི་འདྲའི་འདྲ་པོ་ཅིག་བསམ་བློ་བཏང་ཀོན་ཊེན་ཊི་བཟོས་པས་ན་ང་རང་ཚོ་བོད་མི་མང་ཞབས་འདྲེན་ཞུ་གི་རེད་ད། བོད་མི་མང་ཞབས་འདྲེན་ཞུ་གི་རེད་ད། འདི་རྩེད་མོ་མ་རེད། This not joke. It's not joke. དེ་རེད། བཤད་རྒྱུ་རེད། སྐད་ཆ་སྡུག་ཅག་འདི་ཚོ་འདི་ཇོག་མ་རེད། ཇོག་ཆོབ་ཟེར་ཏེ་ཁ་ཁ་ཡོད་རེད་འགྲོ་སྟངས། ཧ་གོ་སོང་། འདི་མགོ་ཚོས་པ་གནང་དགོས་རྣམ་པ་ཚང་མ། ད་ལན་གང་ཡིན་ཟེར་ན་ད་མོས་འདི་བཤད་པ་འདི་ལ་ཡ། ང་ཡིན་ན་དཀོན་མཆོག་གསུམ་མ་སྤྲད་ཐུབ་ས་མ་རེད། དངོས་གནས་བསམ་བློ་ཞིག་བཏང་པས་ན། ང་ཡུ་ཊུབ་པ་ཆུང་ཆུང་ཞིག་ཡིན་ཡ། ད་ལྟ་བྱེད་ནས་སྐྱེ་ཚོ་ང་སུ་རྫ་ཐ་ཟེར་བ་འདྲ་ཡིན། ཁྱེད་རང་ཚོ་མཁས་པ་དེ་འདྲ་འདུག་དེ་ཚོའི་མགོ་ཚོས་ཀྱི་མི་འདུག་ཞེ་པོ་ཅིག་པ་ཡུ་ཊུབ་པ་བཏང་སྐད་ཆ་རེ་གད་མོ་རེ་སྐད་མོའི་སྐད་ཆ་འདྲ་མ་རེ་བཤད་ཨ་ཧ་ས་ཆ་སོ་སོ་ཀོན་ཊེན་ཊི་རག་འདི་གོ་ར་བ། ཀོན་ཊེན་ཊི་འདི་ག་འདྲས་རག་གོ་འདུག་འདི་ཚིག་རྒྱག་ཧ་གོ་བར་ད། བོད་མིའི་ཐོག་བོད་པའི་ཐོག་དང་ནི་བོད་རང་བཙན་ཐོག་ལ་བོད་རྒྱལ་ཁབ་ཐོག་ལ་སྐད་ཆ་དེ་འདྲ་སྡུག་ཅག་བཤད་དུས་ནམ་ཚ་སི་ཊོབ་བྱེད་དགོས་རེད་བ། ཨོ། ད་ཚེ་དེ་རྒྱལ་སུ་དག་ཟེར་ནམ་ཚ་བཀག་ཡ་བྱེད་པ། འདི་ཡག་པོ་རེད་མི་འདུག་དེ་འདྲའི་ཧ་གོ་དུ་བྱེད་ཐུབ་པ་ཡིན་ན་འདི་ལ་ཡུ་ཊུབ་པ་ཟེར། ཨོ་སྐད་ཆ་ཉན་ཞང་ཚོ་མ་འགྲོ་སྐད་ཆ་འདྲ་མ་ར་བཤད་བཤད་དེ་འདྲ་པུ་ར་ཉི་ཡ་རུ་རུ་བཟོས་ད་དུང་སོ་སོའི་མཉམ་དུ་ཧ་ཧ་ཧ་ཟ་བྱེད། ངོ་ཚ་བོ་ར། དཀོན་མཆོག་གསུམ། བསམ་བློ་བཏང་པས་ན། གཞན་དག་སྐད་ཆ་ག་རེ་བཤད་ན་ཁྱད་པར་རྒྱལ་ཁབ་ཐོག་ལ་སྡུག་ཅག་ལབ་ཡ་དང་དེ་འདྲའི་གནས་ཚུལ་ཅིག་ཆགས་ཡོད་དུས་ཙམ་པ་ལ་རྒྱབ་ཤོད་མ་རེད་བ། ཕ་ཙི་རེ་རེད་བ་ད། ག་རེ་ཅིག་བཤད་ཀྱི་ཡོད་ཁྱོད་རང་། རབ་དྲག་བྱེད་ཡ་དེ་འདྲ་རེད་བ། བསམ་བློ་བཏང་དང་དངོས་གནས་བྱས་ན་མ་རེད་པས། འོ་དེ་འདྲ་རེད། ད་འདི་ཡིན་དུས་ཙམ་པ་ངས་ད་ལན་ཞེ་དྲག་སྐད་ཆ་མེད་ར། ད་འདི་ག་ཆགས་སོང་ར། ཆུང་དུས་ཐོན་དུས་ངས་འདོན་པ་ཞུ་ཡོད་རེད་བ། ད་ལྟ་ག་རེ་ཡིན་ནའི་མེད་ནའི་འདི་གི་དཔེ་མ་སྲིད་ངོ་ཚ་པོ་ཞིག་བཟོས་ཚར་བ་དེ་བུ་མོ་འདི་གི་ཞབས་འདྲེན་དཔེ་ཞུས་ཚར། ད་མོ་གོ་བས་ཁོ་རང་གཞིས་ཆགས་ལ་ཞབས་འདྲེན་གཅིག་བྱས། འོ་གཞིས་ཆགས་མོན་གྷོ་རེད་འདུག་ཨ། ཞབས་འདྲེན་གཅིག་ཡིན་པ་བྱས། གཉིས་པའི་ཐོག་ལ་ལྡི་ལི་མན་ཇུ་ཊི་ལ་སླེབས་ཀྱི་ཚོང་རྒྱག་དུས་ཕ་གི་རང་ལ་གཞིས་ཆགས་ལ་ཞབས་འདྲེན་གཅིག་ཞུས། ད་མོ་ཕ་གི་ཚོང་རྒྱག་འགྲོ་དུས་ཁོ་རང་མན་ཇུ་ཊི་ནང་ལོགས་བསྡད་ས་པན་ཇ་བ་སྟེ་ནས་མོག་མོག་བཙོང་ས་ནས་མན་ཇུ་ཊི་འགྲོ་གོ་ར། ཟ་མཁན་བོད་ར་བོད་པ་ར་བ། སྙིང་རྗེ་བྱས་ནས་ཟ་གོ་ར་བ། རྒྱ་གར་ཟ་ན་མ་ཟ་ན་ཧ་གོ་མེད་ར། གང་ལྟར་བོད་པ་ཟ་དེ་ངས་དུས་ཚོད་སྙིང་རྗེ་བྱས་ནས་ཟ་གོ་ར། སྙིང་རྗེ་བསམ་ནས་མོ་སྐྱོ་པོ་རེད་བསམ་ཟ་གོ་ར། སྐྱོ་པོའི་བྱེད་སྟངས་ལྟ་དང་། སྐྱོ་པོའི་བྱེད་སྟངས་དེ་སྐྱོ་པོ་ཁོ་རང་ནང་ལ་ཡག་པོ་ཞིག་བསྡད་པས་ན་མཁས་པོ་ཞིག་བསྡད་པས་ན་དཀོན་མཆོག་མི་ཚང་མས་རོགས་པ་བྱེད་རེད། ང་ཚོའི་བོད་པ་ཟེར་མི་བཟང་པོ་རེད་ད། མི་ཡག་པོ་རེད་ད། སྡུག་ཅག་ཡོད་མ་རེད། སེམས་པ་བཟང་པོ་རེད། དངོས་གནས་རེད། ཐོབ་ཅེས་རླུང་ལ་གང་བྱུང་མི་བྱེད་ཀྱི་རེད་དེ། རྗེས་ལ་བསམ་བློ་ཅིག་འཁོར་དུས་སྙིང་རྗེ་འཁོར་མཁན་དེ་འདྲ་རེད། འོ་དེ་འདྲ་བྱོས་ད། ང་ཚོའི་འཛམ་བུ་གླིང་འདི་ལ་ང་ཚོའི་བོད་པའི་སེམས་པ་ཟེར་མཁན་དེ་འདྲ་བྱོས་རེད། བསམ་ཚུལ་དཔེ་མ་སྲིད་ཡག་པོ་རེད། ཡིན་ནའི་འདི་ཡག་པོ་ཡོད་རྒྱུ་དེ་གང་ལ་ཁྱེད་རང་གི་རྦད་ཁོ་རང་མེད་པ་བཟོས་སོང་། རྦད་ཆུ་ལ་གཡུགས་སོང་། རྒྱལ་ཁབ་ཆུ་ལ་གཡུགས་ཚར་བའི་རྗེས་ལ་ཡ། དེ་སྐྱེ་དམན་དེ་ག་དུས་ནས་ཡག་པོ་ཆགས་ཡ་ཡོད་མ་རེད། ཆགས་སྲིད་ཀྱི་མ་རེད། གཅིག་གཡུགས་ཚར་བ་དེ་ད་རུང་ཡིན་ནའི་སྡུག་ཅག་ཅིག་རེད། བསམ་བློ་རྒྱ་ཆེན་པོ་བཏང་བར་ད་ང་ཚོའི་མི། འོ། འོ་དེ་འདྲའི་བྱས་ནས་རྣམ་པ་ཚོ་ཚང་མས་ཀྱི་ཐུགས་ལ་བཞག་ནས་ཡིན་གཅིག་མིན་གཅིག་དེ་སྐྱེ་དམན་དེ་གི་བྱེད་སྟངས་དེ་ལ་བལྟས་ནས་ཚང་མ་བསམ་བློ་རྒྱ་ཆེན་པོ་ཞིག་བཏང་རོགས་བྱེད་ཞུ་ཡ་ཡིན་ནས། ད་བར་དུ་མོ་ལ་རོགས་པ་བྱེད་མཁན་ཅིག་ཡོད་པ་ནས་བསམ་བློ་ཡག་པོ་ཞིག་བཏང་རོགས་བྱེད། མོས་འདི་སྒང་ལ་རོགས་པ་བྱེད་རྒྱུ་དེ་ག་འདྲ་མོས་ཀྱི་བྱེད་སོང་། ད་རོགས་པ་བྱེད་བཞག་མི་དེ་ཚོས་ཁོ་རང་ཚོ་ག་ཚོད་བྱས་ནས་རོགས་པ་བྱེད་མཁན་ག་འདྲ་བྱོས་པས་ན་དེ་བྱེད་སྟངས་ལྟ་ད་ད་ལྟ་བྱས་ནས་མཐོང་གི་འདུག་ཨ། འདི་ངེད་ལ་མོ་ར་ཆོབ་ལ་འདྲ་མ་འདྲ་བྱེད་འགྲིག་གོ་ར། རོགས་པ་འདི་ཚོ་ཧ་ཧོ་ཟེར་གད་མོ་ར་གད་ཅིག་རོགས་པ་བྱེད་གོ་ར་སྙིང་རྗེ། ང་གཅིག་མི་འདི་གཅིག་བཏང་ད་ལ་བཏང་གོ་ར་སྙིང་རྗེ་བྱས་ནས། ཡ་སྙིང་རྗེ་འདི་འདྲ་མ་སྐྱོ་བ་རེད། དེ་འདྲ་མ་སྐྱོ་བ་རེད། དེ་འདྲ་རྐྱེན་རྒྱ་ལ་བཏང་བསྡད་གོ་ར་ད། མོ་རང་ལ་ཡ་བཀའ་དྲིན་བཟོས་ནས་མོས་ཀྱི་ཁ་ཆོ་ར་ཟ་མོ་ལ་ད་འདི་ཡུ་ཊུབ་ཀྱི་པེ་ཤ་རག་གོ་ར་ད་བས་ཁྱེད་རང་ཚོ། མོ་སྤྲང་པོ་དེ་འདྲ་མ་རེད་ད། ཡུ་ཊུབ་ཀྱི་བཟོས་ནས་ཡུ་ཊུབ་པེ་ཤ་རག་གོ་ར་དེ། མོའི་རོགས་པ་ཞིག་འདུག་བ། ད་ལྟ་ཟླ་བ་ལྷ་མོ་ལབ་མཁན་ཞིག་འདུག་བ། རྦད་དེ་རྒྱུག་གི་ཉི་མ་ཁྲབ་ཁྲབ་དེ་འདྲ་རེད། ཨ་རག་བཏུང་ཤོ་ཁྲབ་ཁྲབ་བསྡད་དེ་ཕ་མ་བླངས་མ་ཁྱེར་དེ་འདྲ་རེད། ཡིན་ནའི་མོ་ག་འདྲ་ཡག་པོ་ཆགས་འདུག་མི་ཟེར་སྐབས་གཅིག་ལ་ཡོང་གི་རེད། ཡིན་ནའི་ཡར་རྒྱས་འགྲོ་བའི་ཉིན་མོ་དེ་ལ་མི་གིས་ཅིག་བསྟོད་བསྔགས་བྱེད་དུས་ཙམ་པ་དེ་དུས་སུ་བསམ་བཏང་བ་རེད་ཀླད་པའི་ནང་ལ། ཨོ། ད་མི་ང་ཡག་པོ་ཆགས་བཞག་ནས་ལབ་གི་འདུག་ཡིན་ནའི་ད་ང་ཡར་རྒྱས་བཏང་དགོས་འདུག་ཨ་བསམ་ནས་ལམ་སང་སུ་བསམ་བློ་ལ་འཁོར་དགོས་རེད། དེ་འདྲའི་འཁོར་དུ་སོ་སོ་ཡར་རྒྱས་བཏང་ཐུབ་ཡོད་ན་ཁེ་བཟང་ཡོད་ད་དེ་ལ། མི་ཁ་དེ་ཧ་གོ་ཡ་ག་རེ་རེད། མི་ཁ་དེ་དུག་ཡིན་ལབ་དགོས་རེད་ད། མ་ནས། བསམ་བློ་ཧ་གོ་ཡ་སེམས་དེ་དཔེ་མ་སྲིད་ད། དུང་དཀར་ནང་བཞིན་དཀར་པོ་ཡོད་ཟེར་གོ་དུང་དཀར་པོ་ནང་བཞིན་བོད་པའི་སེམས་པ་དེ། དུང་དཀར་ནང་བཞིན་དཀར་པོ་འདི་ག་ནག་པོ་ཡོད་མ་རེད། འདི་འདྲའི་མི་ལུས་ཤིག་ནང་ལ་ཁྱེད་རང་སྐྱེ་བ་ལེན་པར་ད། ད་འདི་འདྲའི་ལས་ས་ནང་ལ་ཁྱེད་རང་གི་རྦད་ཁུ་ར་ནག་པོ་བཟོས་སོང་བ། དངོས་གནས། ས་ཡ་ནི་ཡ་དགོན་དུ་སོང་ང་ཚོ་བོད་ནག་པོ་བཟོས་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ཁོང་ལ་ཁ་བཏང་བ་དང་ཁྱད་ཡོད་མ་རེད་ད། ད་ལྟ་ང་ཚོའི་བོད་མི་འདི་རྦད་དེ་ལ་རྒྱ་གར་དང་ག་ས་ག་ག་བ་བསྡད་མིན་ན་སབ་ཚང་མ་རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་དྲིན་གྱིས་ད་ལྟ་ང་ཚོ་འདུག་བ་ལ་སྐྱིད་པོ་ཞིག་བསྡད་ཡ་དང་སྐད་བཤད་ཡ་ཡོད་དང་ཁ་བདེ་པོ་བཤད་ཡ་ཡོད་དང་ཟ་ཡ་འཐུང་ཡ་དང་སློབ་གྲྭ་འགྲོ་ཡ་དང་གཅིག་འདུག་བ། དེ་ཁོང་གི་བཀའ་དྲིན་རེད་ད། ཁོང་བཀའ་དྲིན་ཐོག་ནས་ང་ཚོ་བོད་པ་ཟེར་མཁན་གཅིག་མ་འདྲ་ཆགས་པ་རེད། སྐྱབས་བཅོལ་མི་ནས་འདི་དྲག་དྲག་ཞིག་རེད། དངོས་གནས་སྐྱབས་བཅོལ་གཞན་དག་འདི་འདྲ་ཡོད་མ་རེད། ཡིན་ནའི་ད་ངས་ཞུ་ཡས་གཅིག་འདུག་ར། འདི་ཡུ་ཊུབ་པ་ཁ་ཤས་ཤིག་འདུག་བ། དེ་ཚོ་ཁྱེད་རང་ཚོ་ལ་ངས་ཞུ་ཡས་གང་ཡིན་ཟེར་ན་ད་འདི་མཐའ་མ་དེ་ཡིན་ར་བ། མོའི་སྐད་ཆ་ད་འདུག་བཟོ་བ་བྱེད་ར། ཨོ་མཐའ་མ་དེ་གང་ཟེར་ཡུ་ཊུབ་པ་མང་པོ་ཞིག་འདུག་བ། སྤྱིར་བཏང་ང་ཚོས་ཁྱེད་རང་ཚོ་གིས་རྒྱ་གར་ལ་རོགས་པ་བྱེད་རེད་གང་ཡིན་ནའི་བྱེད་དགོས་རེད། བཀའ་དྲིན་རག་ཡས་ཆེད་དུ་བྱེད་དགོས་ཀྱི་རེད། གང་ཡིན་ཟེར་བོད་པ་མི་འབོར་ཉུང་ཉུང་རེད་བ། རྒྱ་གར་མི་འབོར་ཆེན་པོ་མི་ལི་ཡ་ནར་དེ་འདྲ་རེད་བ། དེ་ཡིན་དུས་ཙམ་པ་ལ་གཅིག་བྱས་པ་ཡིན་ན་མི་མང་པོ་གཅིག་གིས་ཉི་མ་གཅིག་ལ་བཀའ་དྲིན་སྟོང་ཕྲག་གཉིས་གསུམ་དེ་འདྲ་ཆགས་ཀྱི་ཡོད་རེད། འོ་འདི་འདྲའི་བསམ་བློ་ག་རེ་གཏོང་ཟེར་ན་ང་ཚོའི་བོད་པ་མི་ཡིན་པའི་སྒང་ལ་ཡ་བོད་མི་མི་སྐྱོ་པོ་ག་ཚོད་དེ་འདྲ་ཡོད་རེད། དེ་འདྲ་ལ་གཅིག་རོགས་པ་བྱེད་ཐུབ་ཀྱི་ཐབས་ཤེས་བྱེད་དང་ཁྱེད་རང་ཚོ། དངོས་གནས་ངས་དྲང་པོ་ལས། ད་ཀ་འུ་ཐུག་ནས་ཚུར་ཡོང་ནས་ཡུ་ཊུབ་པ་ལ་ངུ་བ་ར་བྱེད་འདི་འདྲ་ངུ་ནས་འདི་འདྲ་བྱེད་ནས་བྱས་ན་མ་གཏོགས་ཤེས་ཁག་པོ་རེད་དོ། ད་ཡུ་ཊུབ་པ་བཀའ་དྲིན་བཟོ་མཁན་ངན་པ་ཡག་པོ་དེ་འདྲ་སོ་སོར་དངུལ་ཡག་པོ་བག་མེད་དེ་འདྲ་ད་དུང་འདི་ལས་ཡག་པོ་ཡོང་ཡ་ཡིན་མེད་ན་བོད་མི་ཚོ་ལ་རོགས་པ་བྱེད། བོད་མི་སྐྱོ་པོ་དེ་འདྲ་ཡོད་རེད། གཞིས་ཆགས་ཁག་ཏུ་ཕེབས་དང་རྣམ་པ་ཚོ་གཟིགས་དང་དངོས་གནས། གཞིས་ཆགས་ཚང་མ་ཕྱུག་པོ་མ་རེད་ད། ཁ་ཤས་ཡ་ཡོད་སྐྱོ་པོ་དེ་འདྲ་ཡོད་རེད། དཀོན་མཆོག་བིལ་ཌིང་རྒྱབ་ལོགས་རྫ་མ་འདུག་ཁབ་ནས་ལྷག་བསྡད་ཡོད་རེད། མི་དེ་གི་པེ་ཤ་ཡོད་དུས་ཁོ་ཡར་པར་རྒྱབ་ཨ་ནི་རྒྱབ་ལོགས་དེ་ཁོ་གཉིས་དཔལ་འབྱོར་མེད་འདུག་ཟེར་ལྷག་བསྡད་ཡོད་དེ་འདྲ་མང་པོ་ཡོད་རེད། རྫ་མ་ཁང་པ་རང་པ་དེ་རང་རྐྱ་དེ་འདྲ། འོ་འདི་འདྲའི་ཁ་ཤས་ཡོད་རེད་ད། སོ་སོ་ཡོད་རྒྱུ་དེ་རྒྱབ་ཕ་རྒྱུ་རྫ་མ་ཁང་པ་དེ་རང་རྐྱ་བཞག་མི་གི་སྐྱོ་བོ་མཐོང་ར་ཟིན་འདི་ཐོར་ཅིག་ར་ཡ་ཙི་ཀྱང་འདི་འདྲའི་མ་རབས་ཡོད་རེད་ད་བོད་པ་ནང་ལ་ཡང་དེ་ཧ་གོ་ཆོད་རེད་ད། དེ་ཡིན་དུས་དཀོན་མཆོག་ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མ་ལ་ངས་ཡུ་ཊུབ་པ་ཚང་མ་ལ་ད་རེས་མཐའ་མ་དེ་སྐད་ཆ་ག་རེ་ཞུ་ཡིན་ཟེར་ན། ང་ཚོའི་བོད་པའི་ནང་ལ་ཡང་དཀོན་མཆོག་སློབ་སྦྱོང་ཡག་པོ་བྱས་རེད་བ། དཔལ་འབྱོར་སྤྲད་མ་ཐུབ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཐོག་ལ་ཡུ་ཊུབ་པ་ག་ཚོད་ནས་མཚམས་མེད་ཀྱི་འདུག་ཟེར་ནས་ཤུགས་བརྒྱབ་སྟེ་དེ་འདྲ་བྱས་རོགས་པ་བྱེད་ཐུབ་ན་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་ཡིན། ད་འདི་གཅིག་སྐད་ཆ་ཞུ་ཡ་ཅིག་ལ་ག་རེ་ཟེར་ན། ད་ང་ཚོ་རྒྱལ་པོ་ལགས་འདུག་བ། སྤྱིར་བཏང་བི་རི་ལ་བཞུགས་དགོས་ས་ཁོ་རང་ཡུ་ཊུབ་པ་ནས་ཏེས་ད་ཏེས་ང་ཚོ་བོད་པའི་ནང་ནས་ཏེས་ཁོ་རང་ཏེས་ཁྲ་ཁ་འདྲ་བོ་ཞིག་བཤད། ཁོ་རང་གིས་ཅིག་བྱེད་ཡ་མ་རོགས་པ་བྱེད་ཡ་དང་མི་སྐྱོ་པོ་ག་འདྲ་ཅིག་ན་ཁོ་རང་རོགས་པ་གནང་གི་འདུག་བ། དཔེ་མ་སྲིད་ཡག་པོ་ཞེ་དྲག་རེད་དངོས་གནས། དེ་འདྲའི་སློབ་གསོ་སྤྲད་པ་དེ་སློབ་སྦྱོང་མི་ལ་སྤྲད་པ་དེ་དཔེ་མ་སྲིད་ཁྱེད་རང་། ཚོའི་བསམ་པ་ལ་བསམ་དགོས་ད། ང་བོད་པ་ཅིག་ལ་འདི་འདྲའི་སློབ་སྦྱོང་སྤྲད་ཐུབ་ས་ང་རང་སྐལ་བ་བཟང་པོ་ཡིན་བསམ་ཡ་དེ་དངོས་གནས་དྲན་དགོས་ད། བརྒྱ་ཆ་100་རེད། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་དགོས་ར་མི་ལ་བཟང་པོ་བྱེད་ཤོག་ཨ། ཚུལ་འཆོས་བཟང་པོ་བྱེད་མཁན་དེ་ནས་ཕར་ལ་འདི་ནས་ཤིག་གིས་གཅིག་པ། ཆ་སྙོམས་བྱེད་ཤོག་གསུང་དགོས་ར་རྟག་པར་ཤི། མི་ལ་སེམས་ནག་མ་བྱེད་གནོད་མ་སྐྱེལ། རོགས་པ་བྱེད་ཐུབ་མ་དེ་གནོད་མ་སྐྱེལ་གསུང་དགོས་ར། ཁོང་འདི་འདྲའི་འཛམ་བུ་གླིང་གང་ག་ལ་འདི་འདྲའི་ཞེས་གསུངས་ཀྱི་ཕེབས་ཀྱི་ཡོད་རེད། ད་འདི་འདྲའི་ཞིག་ཕེབས་མཁན་ཅིག་གང་ལ་ཡ་སྐད་ཆ་རྩུབ་པོ་འདི་འདྲའི་དོན་གནས་ཚུལ་འདི་འདྲ་ཆགས་ཡོད་ན་ཐུགས་ལ་ག་ཚོད་ཕམ་གྱི་རེད་དངོས་གནས། ང་ཚོའི་བོད་པ་ཅིག་ཡག་པོ་ཡོད་བསམ་བྱས་འདི་ཁ་ནས་འདི་འདྲ་ཞིག་སྟོན་གྱི་འདུག་བསམ་ནས་ཐུགས་ལ་ཞེ་པོ་ཕམ་གྱི་རེད་ཨ་མ་མ། བརྒྱ་ཆ་100་རེད་བ་དེ། དེ་ཡིན་དུས་ཙམ་པ་ལ་ཡ། འདི་ཐུགས་ལ་ཕམ་མེད་དེ་དེ་བུ་མོ་དེ་གིས་བཟོས་པ་ར་སྐད་ཆ་དེ་ཡིན་རེད་བ། ཡིན་ནའི་རྒྱལ་པོ་ལགས་ལ་ཞུ་ཡ་ག་ཟེར་ན་དཔེ་མི་སྲིད་བསྔགས་བརྗོད་ཡོད་ཞུ་ཡ་ཁྱེད་རང་ལ་འོ་ནས་ཁྱེད་རང་བིར་ལ་བཞུགས་ཀྱི་ཡོད་རེད་དེ་བིར་ནས་ད་དུས་མ་མཚམས་མཚམས་མ་དེ་མ་ཕེབས་བྱས་འདུག་བ་མ་འཇུ་ད་འདུག་བ་བཞུགས་འདུག་བ། ཕྱག་ལས་དང་དེ་འདྲ་ཡོད་སྲིད་རེད་བ། དེའི་ཐོག་ལ་ནི་ང་རང་ཚོ་བོད་པ་དང་དེ་འདྲ་བྱེད་ཡོད་དུས་ཙམ་ཁ་ཤས་ཁྱོན་ཧ་མ་གོ་དེ་འདྲ་ཁྱེད་རང་ལ་དུས་བཅར་དུས་ཙམ་ཁྱེད་རང་ཚང་མ་རོགས་པ་གནང་གི་འདུག་བ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་རྒྱལ་པོ་ལགས་ལ་དངོས་གནས་ཁྱེད་རང་ལ། འོ་འདི་བྱས་ཨ་ནི་ད་ལྟ་ཟླ་བ་སྒྲོལ་མ་ལགས་ཁྱེད་རང་གིས་དཔེ་མ་སྲིད་རོགས་པ་གནང་ཤག་པ་དཀོན་མཆོག་ ད་བཀའ་དྲིན་ཞུ་མ་སོང་སྐད་ཆ་ཁེལ་མ་རེད། ཁྱེད་རང་གི་བུ་མོ་འདི་སྐྱེ་དམན་དེ་འདྲ་ཞིག་ལ་ཁྱེད་རང་གིས་དེ་ནས་མོ་རང་ཏིས་ཐོམ་ཐོམ་འདྲ་བོ་བྱས་བྱེད་ཀྱི་འཇམ་མ་ར་བྱེད་ཀྱི་འདུག་ཨ། ཚོང་རྒྱག་ད་ང་ཚོང་རྒྱག་གི་ཡོད། ཇོ་ལགས་ཡོད་དེ་འདི་ཁྲིམས་སུ་ནས་ཌན་སི་ར་འཁྲབ་ཅིག་བྱེད་ཀྱི་འདུག་ཨ། ཡ་ད་འདི་ད་མོས་ཀོན་ཊེན་ཊི་བཟོས་འགྲོ་ཡིན་གྱི་རོ་སྙིང་རྗེ། ཀོན་ཊེན་ཊི་འདྲ་བོ་བཟོས་བྱས་གཞི་ནས་ཡ། སྣང་བ་མཛད་ཅིག་རྒྱག་རོགས་ཉི་མ་ཧ་གོ་སོང་མོ་རང་། འདི་རྒྱལ་པོ་ལགས་ཀྱིས་པུ་ར་བཟོས་རོགས་གནང་འདུག་ཨ། མོ་རང་ལ་སྙིང་རྗེ། མོ་ལ་འདི་བཟོས་ཅིག་བྱས་པ་ན་མོ་རང་ལ་ཅིག་བབ་ཀྱི་རེད་བསམ་ནས་ཁོ་རང་བསམ་ཤེས་དེ་དྲན་བྱས་གང་ཅི་མོ་ལ་རོགས་པ་བྱས་ནས་དཔེ་མ་སྲིད་ཡག་པོ་གནང་ཤག་མོ་རང་ཡིན་ནའི་འདི་ནས་ཅིག་གི་ད་སྡོད་ཚུགས་པ་ར་ཅིག་བསྡད་སྲིད་ད་གཏོང་དུ་གཏོང་གི་འདུག་དེ་ཡིན་ནའི་དེ་འདྲའི་སྡུག་ཅག་ལབ་ཀྱི་མི་འདུག་བོད་རང་བཙན་ཐོག་དང་བོད་མི་ཐོག་ལ་སྡུག་ཅག་གང་ལབ་མི་འདུག་བོད་པ་དཔེ་མ་སྲིད་ཡག་པོ་ཡོད་གསུང་གི་འདུག་ཡ། མཚམས་མཚམས་རླུང་ལ་འདི་ང་འདི་གཅིག་བྱས་ཟེར་བ་དེ་ནི་འདི་མོ་རང་པར་སོ་ནལ་སྐད་ཆ་རེད་མ་གཏོགས་ང་ཚོའི་བོད་ཐོག་ལ་སྐད་ཆ་འགྲོ་གི་མ་རེད། ད་འདི་ང་རང་ཚོ་སྤྱི་ཚོགས་ཐོག་ལ་སྐད་ཆ་འགྲོ་གི་མ་རེད། འདི་མོ་རང་པར་སོ་ནལ་སྐད་ཆ་བཤད་ཀྱི་ཡོད་རེད། སོ་སོའི་རང་བདག་གི་གནས་ཚུལ་ཐོག་ལ་ཡར་མར་སྐད་བཤད་ཀྱི་ཡོད་རེད་མ་གཏོགས་ང་ཚོའི་སྤྱི་ཚོགས་ནང་སྐད་ཆ་དེ་འགྲོ་གི་མ་རེད། མོས་ག་དུས་ནས་བཤད་ཀྱི་འདུག་བུ་མོ་སྐྱེ་དམན་ག་འདྲ་བྱོས་པ་ནས་མོའི་བསམ་ཚུལ་དེ་ཡང་ག་དུས་ནས་བོད་པ་ཡག་པོ་ཡིན་རྐྱང་རྐྱང་བཤད་ཀྱི་འདུག་ང་ལ་སྦྱིན་བདག་འདི་འདྲ་མཐོང་འདི་འདི་འདྲ་དཔེ་མ་སྲིད་ཡག་པོ་ཡོད་ཐུགས་རྗེ་ཆེ། བོད་ཁ་ཆེ་ག་རེ་ཟེར་དེ་ཨ་ནི་ག་ས་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཚང་མ་ལ་དེ་སྨོན་ལམ་རྒྱག་གི་དཔལ་ལྡན་བླ་མ་སྨོན་ལམ་རྒྱག་གི་ཞེ་པོ་བཤད་འདུག་མོ་ག་དུས་ནས་དཔལ་ལྡན་བླ་མ་ཞེ་པོ་དྲན་གྱི་འདུག་འོ་ནས་ཡག་པོ་རེད། འོ་ནས་འོ་དེ་ཞུས་ཡིན་ནས་ད། ད་འདི་གོང་དུ་ངས་སྐད་ཆ་བཤད་པ་དག་རེད་བ། ཨ་ནི་ཡུ་ཊུབ་པ་རྣམ་པ་ཚོ་ཚང་མས་ཀྱི་འདུག་ཟེར་ནས་གཟབ་གཟབ་གནང་རོགས་བྱེད་ཞུ་ཡས། ཁྱེད་རང་ཚོ་དཔེ་མ་སྲིད་མཁས་པ་དེ་འདྲ་རེད། ཚང་མ་ཡག་པོ་དེ་འདྲ་ཡོད་རེད། ང་ཚོ་བོད་པའི་ནང་ལ་འོ་ནས་ཁ་ཤས་དེ་འདྲ་ཡག་པོ་དེ་ད་ལྟ་འདི་ནང་ནས་དྲག་ཤོས་འདྲ་བ་ཞིག་ང་རང་ད་ལྟ་རྒྱབ་ལ་ཁོ་རང་མཐོང་གི་འདུག་ཁོ་རང་མང་པོ་ཞིག་རོགས་པ་གནང་གི་འདུག་བ། མི་མ་ཤེས་མཁན་དང་ཅིག་ཕྲན་རེ་བ་ར་དེ་གི་ཧ་མ་གོ་དེ་ཚོ་ལ་ལམ་སང་ཁོ་རང་གཞིས་ཆགས་དང་ག་བ་བསྡད་ན་དེ་འདྲ་གི་ཕོན་ཞིག་བརྒྱབ་ནས་ཁོ་རང་དེ་ཛ་དྲག་མེད་པ་ཡིན་ན་ཁོ་རང་དལ་བུ་ར་ཞིག་ན་ལམ་སང་ཉན་བྱས་རོགས་པ་གནང་གི་འདུག་བ། འོ་ཅོ་དེ་འདྲ་མ་དེ་འདྲ་བཟོ་བ་དེ་འདུག་འདུག་སེ་རེད། ཁོ་རང་དུས་ཚོད་བཏོན་བྱས་ཕར་ཚུར་འདུག་སེ་ནས་འགྲེལ་བཤད་སྐྱོན་གནང་འདུག་བ། དེ་དཔེ་མ་སྲིད་ཡག་པོ་ཞེ་དྲག་རེད་ལེ། དེ་འདྲའི་འགྲེལ་བཤད་སྐྱོན་ཡ་དང་དེ་འདྲའི་ཞིག་རག་ཡ་དེ་ཁྱེད་རང་གོ་སྐབས་དེ་ཡ་དཔེ་མ་སྲིད་བཟང་པོ་ཞེ་དྲག་རེད་ཞུ་ཡས། དེ་ཁྱེད་རང་ལ་དཔེ་མ་སྲིད་ད། ངའི་བསམ་ཚུལ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་དང་ཨ་ནི་མ་ཟད་ཨ་ནི་དཀོན་མཆོག་དང་ཚང་མས་གཟིགས་བསྡད་ཡོད་ར། རོགས་པ་ག་ཚོད་བྱེད་ཐུབ་པ་ནས་དེ་ག་ཚོད་སོ་སོ་ལ་ཡ་དེ་སོ་སོ་ལ་འདི་རག་གི་ཡོད་ར། ད་སོ་སོ་ལ་གང་ཅི་ད་དཀོན་མཆོག་བྱིན་རླབས་ཅིག་རག་གི་ཡོད་ར། ཁྱེད་རང་མི་ལ་ག་ཚོད་རོགས་པ་བྱེད་དེ་ག་ཚོད་ནས་ཤིག་ཁྱེད་རང་ལ་བྱིན་རླབས་ཅིག་ཐོབ་གི་ཡོད་ར། འོ་ནས་འོ་འདི་ཧ་གོ་བ་བྱེད་པ་རེད། འོ་འདི་ད་འདི་ཐོག་ལ་སྐད་ཆ་ད་ག་ར་བྱེད་ར་བ། ཨ་ནི་ད་ལྟ་གནས་ཚུལ་འདི་ངས་ལ་ཞུ་གི་ཡོད་དེ་ད་ག་རེད། འདི་སྒྲོལ་མ་ཟེར་གནས་ཚུལ་དེ་དཔེ་མ་སྲིད་ཚབས་ཆེན་པོ་ཞེ་དྲག་རེད། ཨ་ནི་འདི་ཐོག་ལ་རྣམ་པ་ཚོ་ཚང་མས་ཀྱིས་ག་རེ་བྱེད་དགོས་དང་བསམ་བློ་རྒྱ་ཆེན་པོ་ཞིག་བཏང་རོགས་བྱེད་ཞུ་ཡ་ཡིན་ནས། ད་མ་ཕི་མ་ཕི་ད་ཡོང་ཡ་ཁོ་རེ་མེད། ད་དགོངས་དག་ཐུབ་བསྟན་འདི་མོ་རྫུན་མ་རང་རེད། སྐད་ཆ་བཤད་ཚར་བའི་རྗེས་ལ་མཐའ་མ་དེ་ལ་ནི་མིག་ཆུ་བཏང་ཡ་དེ་ཞིག་བཞག་རེད། དེ་ཌྲ་མ་རེད་ད། ཚང་མས་འདི་ཧ་གོ་ཆོག་རེད། ད་བར་དུ་བྱེད་རྒྱུ་བྱུང་ནས་དེ་ཚུན་ཚོད་ཁྱོད་རང་ཚོས་བསམ་བློ་བཏང་རོགས། སྐད་ཆ་དེ་འདྲ་བཤད་དུས་ཙམ་པ་ད་བྱེད་དགོས་རེད་བྱེད་དགོས་མ་རེད་དེ་སུས་བསམ་བློ་བཏང་ད། འོ་འདི་ཞུ་ཡ། རྣམ་པ་ཚོ་མོ་ལ་རོགས་པ་བྱེད་མཁན་དེ་ཚང་མ་ཡིན་རེད་བ། བསམ་བློ་བཏང་རོགས་བྱེད་ཞུ་ཡ། ཞེ་དྲག་གི་ཞུ་ཡ་སྐད་མེད་རེད་བ། འོ་ད་རེད། བཀྲ་ཤིས་བདེ་ལེགས། ད་ལྟ་བར་དུ་སྐད་ཆ་དགའ་རོགས་རྣམ་པ་ཚོ་ལ་དེ་ཞུ་ཡ་གི་གོ་སྐབས་ཤིག་རག་སོང་བ། ད་ག་རང་ངས་དེ་སྐད་ཆ་ཚང་མ་དུ་གཙང་མ་གཙང་རྐྱང་བཤད་ཡོད། རྣམ་པ་ཚོ་ལ་ཕར་ཕྱོགས་ག་རེ་བྱས་མེད་དང་ག་འདྲ་ག་འདྲ་ཡིན་མེད་དེ་པུ་ར་གནས་ཚུལ་ཞུས་བཞག་ཡོད། འདི་ཡིན་དུས་ཙམ་པ་ལ་ད་ནས་བཟུང་ནས་འདི་སྒྲོལ་མ་ཟེར་མཁན་དེ་ཁྱེད་རང་ཡང་གཟབ་གཟབ་བྱེད་མ་གཏོགས་ད་ཡག་པོ་མ་རེད་ད། ད་ཁྱེད་རང་རྟགས་མ་སོང་པུ་ར་བརྒྱབ་ཚར་རེད། ཁྱོད་རང་གི་བྱས་རྗེས་པུ་ར་ད་ཐོན་ཚར་མ། ད་ཡིན་དུས་ཁྱོད་རང་གིས་གཟབ་གཟབ་གནང་རོགས་ཨ། དངོས་གནས། འོ་འདུག་སེ། ཁ་ནས་ཐོན་ཚར་ཡ་འདི་མ་རྒྱབ་ཤིག་རྒྱག་ཡ་ཡོད་མ་རེད། ཁ་ནས་ཐོན་ཚར་ཚར་བ་འདི་འགྲོ་ཚར་ད། འདི་འགྲོ་ཚར་ཙམ་པ་ཁྱེད་རང་རང་གི་ནོར་བ་རེད་མ་གཏོགས་གཞན་དག་སུ་གཅིག་གི་ནོར་ཡོད་མ་རེད་ད། འོ་འདི་ཡིན། ཨ་ནི་མོའི་ཐོག་ལ་ཀོན་ཊེན་ཊི་བཟོ་མཁན་དུ་ཡུ་ཊུབ་པ་སུ་འདྲ་ཅིག་ཡིན་པ་ནས་ཨ་ནི་རྒྱབ་ལོགས་ཀོན་ཊེན་ཊི་བཟོས་ཏེ་དེ་ཚོའི་བསམ་བློ་རྒྱ་ཆེན་པོ་བཏང་རོགས་ཞེས་ཞུ་ཡ་ཡིན། སོ་སོ་གི་མིང་ཆ་མེད་པའི་ཐོག་ལ་ཡ་གནས་ཚུལ་ག་འདྲ་ག་འདྲ་བྱས་པ་དེ་སོ་སོ་ཧ་གོ་རོགས། འོ་ད་ག་རེ་ཡིན། ང་ནི་ད་རིང་ནས་མ་སྟོན་བྱས་ཡོད། ང་རང་གི་ཆེ་ད་བཞག་མེད་དེ་འདྲ་བཞག་མ་བཞག་མི་འདུག་ཚོ་པོ་ཆགས་རོགས་ཞེས་བྱེད་སྟངས། དེ་སྐད་ཆ་དེ་འདྲ་བཤད་མཁན་བྱེད་འབྱོར་བ། དེ་སོ་སོ་གི་མོ་བེལ་ཚོ་པོ་ཆགས་རོགས་ཞུ་ནས། དེ་ཡིན་དུས་ཙམ་པ་ལ་འདི་དགོས་ཡ་ཅང་མི་འདུག་བསམ་གྱི་འདུག་འོ་ནས་བསམ་བློ་བཏང་བས་ན། འོ་དེ་འདྲ་བྱེད་ཞུ་ཡ་ཡིན་ན་ཁྱེད་རང་ཚོ་ག་རེ་བསམ་བཏང་ཡོད་འདི་ངས་ཧ་གོ་མ་ཐུབ། ང་རང་ཐོག་ནས་གནས་ཚུལ་ད་ག་རེ་ཡིན་རེད་བ། འོ་དེ་འདྲ་བྱེད། བཀྲ་ཤིས་བདེ་ལེགས། དུས་ནམ་ཡང་ཨ་ནི། སོ་སོ་རང་བཙན་ཐོག་དང་བོད་ཐོག་ལ་རྩ་བ་ནས་སུ་ཡིན་ནའི་ཁ་མ་བཏང་རོགས་ཞེས་ཞུ་ཡ་ཡིན། འདི་ང་རང་ཚོ་རྒྱལ་ཁབ་ལ་ཁ་བཏང་བས་ན་ཚར་ཚར་རེད་དེ་ཡོད་མ་རེད་དེ། འོ་ད་རེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཁ་འདི་བརྟན་པོ་བཞག་རོགས་ཞེས་རྣམ་པ་ཚང་མ་སུ་ཡིན་ནའི། འོ་ལགས་སོ་ད་རེ། གུས་པའི་བསྟན་འཛིན་རྡོ་རྗེ་རྣམ་པ་ཚོ་ཚང་མ་ལ་ས་གནས་སྦེལ་ཀོབ་ནས་བཀྲ་ཤིས་བདེ་ལེགས་ཡིན་ད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་དུས་གསུམ་བདེ་ལེགས་ཟེར། ལགས་སོ། དགའ་དགའ་ཁྲུག་ཁྲུག་གནང་རོགས་གནང་། ད་སྒོ་རྒྱག་གིན་ད་ཟེར། ཨ་ནི་རྗེས་ནས་སབ་སི་ཀ་རེབ་དེ་ཁྱོན་མ་བརྗེད་པའི་གནང་རོགས་ཞེས། ཡང་འདི་གང་ལས། མ་མཛུབ་གུ་བཙུགས་ཡ་བྱེད་པ། ཏིང་ཏིང་འདི་ལ་འདི་བཙུགས་པ་ཡར་མ་འཐེན་རོགས་བྱེད། མར་འགྲོ་ན་ཤ་རྒྱགས་འགྲོ་བྱེད་རོགས་བྱེད་རོགས། ཡང་ཁ་ཤས་ཀྱིས་མོའི་ཐོག་ལ་ཡ། གནོད་པ་རུ་བྱུང་འདི་འདྲ་བྱས་པ་ན་ང་ལ་སྡུག་ཅག་བྱས་པ་ན་ཁྱད་པར་མི་འདུག་རོགས། ང་གི་བཤད་ཡ་དེ་ ང་རང་ཚོ་བོད་མི་མང་ཐོག་ནས་དང་ནི་ང་རང་ཚོ་རྒྱལ་ཁབ་ཐོག་སྐད་ཆ་ཐོག་ལ་ངས་རྣམ་པ་མོ་ལས་འགྲེལ་བཤད་དུ་བརྒྱབ་ཡིན་རེད་བ། འོ་འདི་ཡིན། འདི་རྣམ་པ་ཚོ་གི་གོ་འདོད་ཡག་པོ་ར་བྱུང་བས་ན་བཀྲ་ཤིས་བདེ་ལེགས། མ་བྱུང་བས་ན་ཁ་ཤས་ཁྱད་མཚར་འདུག་བསམ་ཡིན་ན་ང་ཁྱད་པར་ཁྱད་མི་འདུག་རེད་བ། འོ་ད་རེད། བཀྲ་ཤིས་བདེ་ལེགས།